བསྒྱུར་བཅོས་འགྲོ་བའི་ཉིན་ཀ་དེ་ཁོ་ཚོ་དེ་ག་རང་འགྲོ་ཡ་རེད། ད་2008ཀྱི་དེ་གི་ད་ང་ཚོ་ཚང་མ་ཐམས་ཅད་རྒན་མཁྱེན་བཞིན་པ་རེད་པ། ཚང་མ་ཤེས་བཞིན་པ་རེད་པ། ག་རེ་ཟེར་ན་ད་2008ལ་ད་ང་ཚོ་སྐད་འབོད་བྱེད་དགོས་ཡ། ངོ་རྒོལ་ལྟ་དགོས་ཡ། སྐད་ཆ་བཤད་དགོས་ཡ། ཚང་མ་ཐམས་ཅད་ཆུད་སོང་ཟེར་ཨི་སི་རལ་དེ་ལ་ཐུག་པ་རེད་པ། ད་ འོ་དེ་རེད། ཤུགས་ལྡན་བསྟེན་ནས་ཡོད་དོ་ཅོག་ཚང་མ་ཐམས་ཅད་འགྱོད་པ་ལས་ད་བཤད་རེད་པ། རེད། དཔེ་ཆ་བཞག་ན་ཁ་སང་སྔ་མོ་གི་མདོ་སྨད་ཀྱི་གྲོས་ཆོད་ཅིག་ཡོད་རེད། ད་ལྟ་གི་གྲོས་ཆོད་ཅིག་ཡོད་རེད་པ། ཨ་མདོ་དེ་ཚོ། ད་འདི་གཉིས་བར་ལ་ནི་ཁྱད་པར་ཅིག་འདུག་རེད་པ། ད་ག་རེ་འདུག་ཟེར་ལབ་ན། ད་ཁ་སང་སྔ་མོ་དེ་ལ་ག་རེ་ཡོད་རེད་ཟེར་ན། དྭངས་གསལ་དུས་ཆེན་ཨེ་ཡིན་ཚོ་ཟེར། ད་དེ་ཁ་དེ་གདོང་ལེན་བྱེད་པ་ཡིན་ཟེར་ཡོད་རེད་པ། ད་ད་ལྟ་དེ་ལ་ག་ལབ་ཡོད་རེད་ཟེར་ན། ཨ་ནི་དྭངས་གསལ་དུས་ཆེན་བསྟེན་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་གྱི་དྭངས་གསལ་དུས་ཆེན་བསྟེན་མཁན་ཚོ་ལ་ད་ཁོ་ཚོ་གི་ཁ་གཏད་བཅག་གི་ཡིན་ཟེར་ལབ་རེད། བྱས་ཙང་ད་ཁོ་ཚོ་གི་དམིགས་བསལ་གྱི་ཨ་ནི་པའི་ངོ་རྒོལ་བྱེད་མཁན་དེ་ཚོ་ལ་ར་དམིགས་སུ་བཀར་ནས་དེ་ལབ་དགོས་ཡས་ཀྱི་ཁོ་ཚོ་གི་གནད་འགག་ར་ཅིག་ག་རེ་ཐུག་ཡོད་ན་ངས། ཨ་ལས་ངོ་རྒོལ་བྱེད་མཁན་དེ་ཚོ་ལ་ ཁ་གཏད་བཅག་གི་ཡིན། ཁ་གཏད་བཅག་གི་ཡིན། ད་གཞན་པ་ཚོ་ལ་མེད་འདུག་འདུག་རེད་པ། གཞན་པ་ཚོ་ལ་མེད་ འདུག་འདུག་རེད་པ། ད་དེ་གི་རྟགས་ག་རེ་བསྟན་གི་ཡོད་རེད་ཟེར་ན། ད་ཤུགས་ལྡན་བསྟེན་མཁན་དེ་ཉུང་ཤས་མིན་པ་དེ་རྟགས་སྟོན་དགོས་རེད། ད་མི་མང་པོ་ཅིག་ལ་ཁ་གཏད་བཅག་ཐུབ་ཡས་དེ་ཁག་པོ་རེད་ཤག་བསམ་ཡས་དེ་རྟགས་དེ་སྟོན་དགོས་རེད། ཉུང་ཤས་མིན་པ་དེ་ད་ཁོང་ཚོ་དེ་རིང་ཁ་སང་གཞི་ནས་མཐོང་གི་འདུག་བ། ལགས་སོ། ཉུང་ཤས་ཉུང་ཤས་ད་ལྟ་བར་དུ་ཆབ་སྲིད་ཀྱི་ཚིག་དེ་བེད་སྤྱོད་བྱས་བསྡད་རེད་བ། ད་ཉུང་ཤས་མིན་པ་དེ་ཧ་གོ་གི་ཡོད་རེད་བ། བྱས་ཙང་ད་ཉུང་ཤས་མིན། ད་ཉུང་ཤས་བྱས་ཙང་ད་དོན་ངན་དེ་ལ་མ་ལབ་པ་བྱས་ན་ཤུགས་ལྡན་བསྟེན་མཁན་ཡོངས་རྫོགས་ཁ་གཏད་བཅག་གི་ཡིན་ཟེར་ན། སྔས་མ་གཅིག་གིས་བཤད་པ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་གཅིག་ལ་ཁ་གཏད་མ་ཆོག་པ་ཅིག་ལ་ཡ། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཁ་གཏད་བཞག་ས་100ཐམ་པ་ཡར་བཟོས་ནས་ཨ་ནི་ཁ་གཏད་ག་པར་ཆོག་གི་རེད་ཟེར་སྔས་མ་སྐད་ཆ་ཅིག་བཤད། འོ་དེ་ནང་བཞིན་གྱི། དེ་ད་ཤུགས་ལྡན་བསྟེན་མཁན་ཡོངས་རྫོགས་ལ་ཁ་གཏད་བཅག་ག་འགྲོ་གི་ཡིན་ཟེར་ན། ཤུགས་ལྡན་བསྟེན་མཁན་ཡོངས་རྫོགས་ཟེར་དུས་ད་སྔས་མ་ནས་ང་ཚོ་བཤད་དེ་བོད་པ་གཅིག་པོ་མ་རེད་བ། མ་རེད། ཕྱི་རྒྱལ་ནང་ལ་ཡོད་རེད། རྒྱ་ནག་ནང་ལ་ཡོད་རེད། སོག་པོ་ནང་ལ་ཡོད་རེད། ད་དཔེ་དེ་ས་མཚམས་མེད་པའི་གནས་ཚུལ་ཅིག་རེད་བ། དེ་ཡིན་ཚར་དུས་སྒང་ལ་ད་ཉུང་ཤས་མིན་པ་དེ་ད་འདི་དོན་ཡོང་གི་རེད་ཁོང་ཚོ་དེ། ད་ཉུང་ཤས་མ་རེད། དེང་སང་ཁ་སང་མ་ཤེས་མ་ཤེས་བཤད་ཀྱི་ཡོད་རེད་བ་ད། ད་ཁོ་ཚོས་ག་རེ་ལབ་ཀྱི་འདུག་ཟེར་ན་ཅིག་ང་ཚོ་ལྷ་བསྟེན་མཁན་དེ་ཚོ་ཚང་མ་དེ་ཅིག་པེ་ཤག་ཅིག་གི་ཆེད་དུ་རེད་ཟེར་ཡ་འདྲ་བོ་ཅིག་མི་གཅིག་གི་གཞན་ནི་ཀུན་སློང་ཅིག་དང་ཆབ་སྲིད་ཅིག་གི་ཆེད་དུ་རེད་ཟེར་བཤད་བསྡད་ཀྱི་འདུག་ཨ། ན་ནིང་ང་ཚོ་གིས་དེ་འདྲའི་སྐད་ཆ་ཅིག་བཤད་དུས་ངས་ག་རེ་ལབ་པ་ཡིན་ཟེར་ན། ང་ཚོ་ཆབ་སྲིད་རེད་ཟེར་ཡ་དང་གཞན་དག་རེད་ཟེར་ཏེ་མ་ལབ་རོགས་ཟེར། སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན། ཁོང་གིས་མོ་བརྒྱབ་ཟན་བརྟག་བྲིས་བརྟག་དཔྱད་བྱས་དུས་ལྷ་དེ་སྡུག་ཅག་རེད་འདུག་ཟེར། དེ་མ་བསྟེན་རོགས་ཟེར་དུས་ང་ཚོས་ལྷ་དེ་ཡང་དག་པ་ཡིན་པ་གི་སྒྲུབ་བྱེད་ཡར་འཕེན་དུས་ཆབ་སྲིད་དེ་དེ་ན་ཁྱེར་མ་ཡོང་རོགས་ལབ་པ་ཡིན་རེད་བ་ལ། དེ་ལབ་པ་མ་ཚད་ལས་ཀྱི་ངས་ན་ནིང་ག་རེ་ལབ་པ་ཟེར། ད་འཛམ་གླིང་རྒྱལ་ཡོངས་ཕལ་ཆེར་བོད་རིགས་ཀྱི་ཤུགས་ལྡན་ཚོགས་པ་ཚོགས་གཙོ་ཟེར་བ་གི་མིང་ཅིག་ཡོད་རེད་བ་ང་ལ། ངས་ན་ནིང་སྤོབས་པ་མཐོན་པོའི་སྒང་ནས་ག་རེ་ལབ་པ་ཡིན་ཟེར་ན། ང་ཚོ་མཚན་ཉིད་པ་གི་ཅིག་ད་སྐབས་དོན་པོ་ཟེར་ཡ་ཅིག་ལབ་རྒྱུ་ཡོད་རེད་བ་ལ། སྒྲ་རྟག་མི་རྟག་ཟེར་ལབ་བསྡད་དུས་ཕ་གི་གཞན་དག་ཅིག་ཡང་ཅིག་དེ་དུ་ལྡན་ལ་ལ་གི་ཅིག་དུ་བ་ཅིག་ཡོད་མེད་ཟེར་ལབ་བསྡད་ན་སྐབས་དོན་པོ་གི་རེད་བ་ལ། དེ་ནང་བཞིན་དུ་ང་ཚོ་ལྷ་ཅིག་ཡང་དག་མི་དག་དེ་བསྟེན་ན་ཆོས་དང་འགལ་མི་འགལ། མ་བསྟེན་ན་འདི་ཆོས་དང་མཐུན་མི་མཐུན་གྱི་རྙོག་དྲ་དེ་བཟོ་བསྡད་དུས་ཕ་གི་ཆབ་སྲིད་དེ་མ་འཁྱེར་རོགས་ངས་ལབ་པ་ཡིན། དེ་མ་ཁུར་ལས་མ་ཚད་ཀྱི་གལ་སྲིད་ལ་ཡ་གི་རྒྱལ་བ་རིན་པོ་ཆེ་རེད། རྡ་རམ་ས་ལ་སུ་ལ་དབང་ཆ་ཡོད་པ་ཡིན་ན་དེ་གི་ཉི་མ་སང་ཉིན་ནས་བཟུང་ནས་ད་ཤུགས་ལྡན་དཀར་པོ་རེད་ཟེར་མི་དགོས། ནག་པོ་རེད་ཟེར་མི་དགོས། ཡིན་ན་ཡང་ཤུགས་ལྡན་བསྟེན་མཁན་གྱི་བླ་མ་གྲྭ་པ་དང་དེ་མང་ཚོགས་དེ་ཚོ་ཚང་མ་བོད་མི་གཅིག་མཚུངས་ཡིན། རྙོག་དྲ་ག་གེ་མེད། ཁོ་ཚོས་བསྟེན་མཁན་དེ་བསྟེན་བཅུག་ཤོག་མ་བསྟེན་མཁན་དེ་ཚོ་མ་བསྟེན་སར་བསྡད་རོགས་ཟེར་ཏེ་མ་གཏོགས་ང་ཚོ་བཀག་ས་བཞག་གི་མི་དགོས། དེ་འདྲས་ཀྱི་ལབ་བྱུང་ན་ཉི་མ་གཉིས་པ་དང་ནི་འཛམ་བུ་གླིང་གི་ཤུགས་ལྡན་ཚོགས་པ་ཚང་མ་ངས་སྒོ་རྒྱག་གི་ཡིན་ཟེར་ཏེ་ངས་དེ་འདྲ་ལབ་བྱུང་། ད་ང་ཚོ་དེ་ཐུག་རེད་བ་ལ། དེ་སྟེང་ནས་ད་དེ་འདྲ་བྱས་ཏེ་ང་ཁྱེད་ཚོ་ཐོབ་ཐང་གཅིག་པ་ཡིན་ད། ཤུགས་ལྡན་བསྟེན་མི་བསྟེན་དེ་ཚོ་བསྟེན་མཁན་ཁོང་ཚོ་བསྟེན་བསྡད་ཀྱི་རེད། ཁོ་ཚོ་ལ་ང་ཚོས་ལབ་ན་ལབ་རྒྱུ་མི་འདུག་ད་བསྟེན་ཅིག་ཤོག་དེ་ལ་རྙོག་དྲ་ཞིག་མ་བཟོས་ན་ཡག་པོ་འདུག་གསུངས་ཏེ། ང་ཚོ་ལ་མདོར་ན་ཐུབ་ཚོད་གཏོང་ཡ་དེ་ང་ཚོ་མི་གྲལ་ནས་འཕོ་ཡ་དེ་མཚམས་འཇོག་བྱས་པ་ཡིན་ན་ཉི་མ་གཉིས་པ་ནས་ང་ཚོ་ཤུགས་ལྡན་ཚོགས་པ་ཚང་མ་སྒོ་བརྒྱབ་པ་ཡིན་ལབ་པ་ཡིན་རེད་བ་ལ། གལ་སྲིད་སྒོ་མ་བརྒྱབ་པ་ཡིན་ན། ད་ང་ཚོ་ཆབ་སྲིད་ཀྱི་གནད་དོན་ཡོད་རེད་བ། དཔེར་ན་ཆ་བཞག་ན་ང་དང་མི་གཉིས་མི་གཅིག་གི་ཀ་བ་འདི་ཆབ་དེ་རྩོད་ཀྱི་ཡོད་ན་ཁྱོད་དེ་ང་ལ་སྤྲད་ཚར་རེད། ངས་ད་ནི་ཁོ་མི་དེར་སྐྱོན་འཛུགས་བྱས་ཏེ་ད་ཁྱོད་ང་ཚོ་མཛུབ་མོ་སློང་བསམ་གྱི་འདུག་ལབ་རེད་བ། ཁྱོད་དགོས་ཡ་དེ་ཁྱོད་སྤྲད་ཚར། ད་ཁྱོད་ག་རེ་ལབ་བསྡད་ཟེར་བ། ཁོས་འདི་ཕར་མ་སྤྲད་དེ་ཁྱོད་འདི་ནས་ཅིག་ཁྱོད་མི་སྡུག་ཅག་འདུག་ཟེར་ཡ་འདྲ་བོ་ཞིག་དེར་ང་མི་སྡུག་མི་སྡུག་མ་རེད། ང་འདི་ཁྱོད་དེ་ངའི་རེད། ངས་ཁྱོད་དེ་ཚུར་སྤྲད་ཡོད་ཟེར་ཡོད་ལ། ཁྱོད་དེ་ཚུར་མ་སྤྲད་ན་ཁྱོད་ཅིག་མི་དེ་གཟུགས་ལྟ་ཡག་པོ་མི་འདུག་ཟེར་ཡ་འདྲ་བོ་ཅིག་ཁྱོད་ཅིག་སྐད་ཡག་པོ་རྒྱག་ཤེས་ཀྱི་མི་འདུག་འདྲ་ཅིག་ཡང་མིན་ན་ཁྱོད་ཅིག་ཁ་ནང་གནད་དོན་ཅིག་འདུག་ཟེར་ན་དེ་ང་ཁ་ནང་གནད་དོན་ཡོད་མེད་ཟེར་གྱི་འདུག་མ་རེད། ང་ཚོ་ཆབ་དེ་ཚུར་སྤྲད་ཟེར་གྱི་རེད་བ་ལ། དེ་མ་སྤྲད་ན་དེ་ང་ཚོ་གྱོད་དེ་ཚང་བཞག་ཡོད་མ་རེད་བ། ང་ཁྱོད་མིན་ཏེ་དེ་ནང་བཞིན་དུ་ང་ཚོ་ཡ་ད་ལྟ་དེ་འདྲའི་གི་ང་ཚོ་ ཁྱེད་ཚོས་ལྷ་བསྟེན་ཟེར་ན་བསྟེན་རེད་ཟེར། འཛམ་བུ་གླིང་གི་སྟེང་ཆོས་ལུགས་འདྲ་མི་འདྲ་ག་ཚོད་འདུག་ཁྱོད་ཚོ་དད་པ་དེ་ཁྱོད་ཚོའི་རང་དབང་ཡིན། བསྟེན་མཁན་དེ་ཚོ་རྙོག་དྲ་